བར་གནས་བྱེད་མ་ཐུབ་པ་ཞིག་གཞུང་གི་ཆབ་སྲིད་འཛིན་སྐྱོང་དེ་བར་གནས་བྱེད་མ་ཐུབ་པའི་དཀའ་ངལ་ཆེན་པོ་ཅིག་བྱུང་གི་ཡོད། དེ་ངས་ག་འདྲ་ཅིག་བཤད་ཀྱི་ཡོད་ན། སྤྱིར་མི་སྡེའི་སྤྱི་ཚོགས་ཟིག་ལ་འབབ་པའི་ཅིག་དཀའ་ངལ་ཆེ་མ་ཆུང་གསུམ་ཡོད་རེད། དེ་ང་ཚོ་ཧང་སང་གི་ཡོད་མ་རེད། ཡིན་པ་ཡིན་ན་དཀའ་ངལ་དེ་ཚོ་གཞུང་གི་དྲང་བདེན་གྱི་ཐོག་ནས་སེལ་དགོས་ཀྱི་མ་གཏོགས། གཞུང་དེས་དཀའ་ངལ་གང་ཞིག་བཟོ་ཡ་གི་རྒྱུ་རྐྱེན་གྱི་རྩ་བ་ཉིད་ནས་ཆགས་ཉན་གྱི་མ་རེད། ངས་འདས་པའི་ཉམས་མྱོང་ལ་ཆ་བཞག་ན། དེ་རིང་ཁ་སང་གི་ཕྱག་ལས་གནང་ཕྱོགས་ཁ་ཤས་ཅིག་ལ་ཆ་བཞག་ནས་སྒང་ལ། ང་ཚོ་གཞུང་འདི་དྲང་བདེན་བར་གནས་ཀྱི་ཁྲིམས་ས་ཅིག་གི་གོ་བབ་འཛིན་ཐུབ་ཀྱི་མེད། འདིས་དཀའ་ངལ་སྣ་ཚོགས་ཟིག་བཟོ་ཡ་གི་རྒྱུ་རྐྱེན་ཆགས་བསྡད་ཡོད། དབུས་བོད་མིའི་སྒྲིག་འཛུགས་འདི། སྔོན་མ་གི་ཆུ་བཞི་སྒང་དྲུག་གསར་རྙིང་གཉིས། ང་ཚོ་རྒན་རབས་པ་མང་པོ་ཅིག་ག་རྒྱུས་ཡོད་རེད། དེའི་རྗེས་ནས་དོལ་རྒྱལ་དང་འབྲེལ་བའི་ཁ་དང་ཁ་སྤུ་ཁ་ཁ་བྱེད་དགོས་ཟེར་ཡ་གི་སྨྱོ་རྟགས་གཟའ་རྟགས་བསྟན་པ། ད་ལྟ་ན་ནིང་ད་ལོ་འདི་ག་རེ་བྱེད་དགོས་ན། ནིའུ་ཡོག་རེད་བ་ལ། ཨ་ནི་བོད་རིགས་སྤྱི་མཐུན་ཚོགས་པ་ཡིན། ད་ཅིག་བོད་རང་བཙན་འདྲ་དེ་ཚོ་ག་རེ་མི་མཁྱེན་པ་ཡིན་ན། ཨ་ནི་ཕྱི་རྒྱལ་གྱི་པུ་ལི་སི་དེ་འདྲས་ལ་ཨ་ནི་འབོད་ཚིག་དེ་འདྲས་བསྒྲགས་པ་ཡིན་ན། ད་རྒྱ་མིའི་ལག་ག་ས་པུ་ལི་སིའི་ལག་པ་རྩིས་སྤྲད་ཀྱི་ཡིན་ཟེར་ཡ་གི་གནས་སྟངས་དེ་འདྲའི་ཐབས་སྐྱོ་བོ་སླེབས་པའི་ཁ་ཐུག་ལ། རེད། མི་མང་ལ་ང་ཚོ་གང་ར་བྱེད་རྒྱུ་ཡོད་མ་རེད། སྐབས་དེ་རིང་སྒང་ལ་གཞུང་གི་དངོས་གནས་དྲང་གནས་དྲང་བདེན་གྱི་དྲང་ཚིགས་ཀྱི་བར་གནས་ལྡན་པའི་ལས་ཀ་ཅིག་བྱེད་ཐུབ་སོང་བས་བསམ་ན། ངས་བརྩིས་ན་ཐུབ་ཀྱི་མི་འདུག་དེ་འདི་ཆ་ནས་མ་འོངས་པ་ན་ང་དང་ངའི་འཛིན་སྐྱོང་གི་ངོས་ནས་གཞུང་སྲིད་བར་གནས་ཀྱི་དེ་འདྲའི་གི་རྙོག་དྲ་དེ་ཚོ་སེལ་མ་ཐུབ་པ་ཡིན་ན། སོ་སོ་གི་གཞུང་དེའི་རྙོག་དྲ་དེ་བཟོ་ནས་ཅིག་མ་ཆགས་པ་དེ་ངས་དེ་རིང་མི་མང་འདི་དམ་བཅའ་བཞག་གི་ཡིན། དེ་གཅིག་ཡིན། ད་དཀའ་ངལ་གཞན་པ་ཅིག་དེ་ག་རེ་རེད། ད་ངའི་སེམས་ཁྲལ་གཞན་པ་ཅིག་དེ། ང་ཚོ་བོད་མི་རིགས་ལ་བྲན་གཡོག་གི་གཤིས་ཀ་ཅིག་འདྲ་འཇགས་འགྲོ་གི་ཡོད། བྲན་གཡོག་གི་གཤིས་ཀ་དེ་ལས་སླ་བོ་ཅིག་མ་རེད། ང་ཚོ་འགྲོ་བ་མིའི་རིགས་འདི་དབང་སྒྱུར་ལ་ཞེད་གི་ཡོད་མ་རེད། དབང་སྒྱུར་ལ་ངོ་རྒོལ་བྱེད་ཡ་གི་སྙིང་སྟོབས་དེ་མེད་པ་དེ་ཞེད་གི་ཡོད་རེད། རྒྱ་ནག་གཞུང་གིས་ག་རེ་བྱེད་གི་ཡོད་ལབ་ན། ང་ཚོ་ཆ་ཚང་ཧ་གོ། བོད་ནི་བཀས་བཀོད་རྒྱུད་འཛིན་ཞིང་བྲན་ལམ་ལུགས་ཀྱི་འོག་གི་ཆེས་ཀླ་ཀློ། ཆེས་མུན་ནག་ཆེས་རྗེས་ལུས་ཀྱི་སྤྱི་ཚོགས་ཅིག་རེད། དེ་ལ་ཀྲུང་གོ་གུང་ཁྲན་ཏང་གི་དབུ་ཁྲིད་མེད་པ་ཡིན་ན་ད་མི་རིགས་འདི་ལངས་ཀྱི་ཡོད་མ་རེད་ཟེར། རྒྱ་ནག་གིས་དེ་བཤད་གི་དེ་རེད། ཐབས་སྐྱོ་བ་ཅིག་ལ་ང་ཚོ་འདི་ལ་བོད་རྒྱལ་ཁབ་ཀྱི་དབུ་ཁྲིད་ཡིན་ཟེར་ནས་གི་རྣམ་པ་བཟོ་གི་ཟེར་ན་རེད། ང་ཚོ་འདི་ནས་ཆེ་ཆེ་དྲག་དྲག་གི་ཨ་ནེ་གི་འཇམ་པ་ཆགས་ཟིག་ཅིག་འགྲོ་ནས་དེ་ཚོ་གི་ད། རྒྱ་མིའི་སྟོབས་ཆེན་པོ་ཆགས་ཀྱི་ཡོད་རེད་ད། ད་རང་བཙན་ལོན་གི་མ་རེད་ད། དེ་ལས་ང་ཚོ་རྒྱ་མིའི་མཉམ་པོ་བསྡད་ན་ད་ཁེ་བཟང་ཡོད་རེད་ད། སྐད་ཆ་དེ་བཤད་ཡ། ད་བོད་ལ་དགོས་ཡ་དེ་སངས་རྒྱས་བསྟན་པ་རེད་ད། སངས་རྒྱས་བསྟན་པ་ཟེར་ཡ་འདི་ཡར་རྒྱས་ཕྱིན་པ་ཡིན་ན་ད་བོད་མི་རིགས་ཉམས་སོང་ན་ཤི་སོང་ན་ད་སྐྱོན་ཡོད་མ་རེད་ད་ཟེར་ཡ་འདྲ་བོ་དང་། ད་ལྷ་བླ་མ་གི་ལུང་བསྟན་ཞུས་བཞག་ནས་ཀྱི། ད་ང་ཚོ་མི་རིགས་ལ་རྦད་དེ་ཁྱོན་ཡོངས་ནས་ལེན་རྒྱུར་བྱེད་ཡ། ཆབ་སྲིད་ཀྱི་འཐབ་རྩོད་ཁྲོད་ནས་ཞེད་སྣང་ཚ་ཤོས་དེ་དེ་ཡིན། དེ་ཡིན་པ་སོང་ཙང་། ངས་ག་རེ་གསལ་བཤད་བྱེད་དགོས་ན། མ་འོངས་པ་ན་ང་དང་ངའི་འཛིན་སྐྱོང་གི་གཞུང་འདི་སླེབས་ཀྱི་ཉིན་མོ་ལ། བླུན་འགྱུར་དང་བྲན་གཡོག་གི་གཤིས་ཀ་དེ་བོད་ཀྱི་སྤྱི་ཚོགས་ནང་ན་མེད་པ་བྱེད། དེ་ཁྲིམས་སྲོལ་གྱི་བསྐྱར་ཞིབ་བྱེད་ཡ། ཤེས་རིག་གི་ཐོག་བསྐྱར་ཞིབ་བྱེད་ཡ། ང་ཚོ་སྤྱིར་བཏང་གི་མི་ཚང་སྒེར་སོ་སོ་དང་མིའི་གི་སྤྱི་ཚོགས་ནང་གི་བྱེད་སྒོ་རྣམ་གཞག་ཆ་ཚང་གི་ཐོག་བསྐྱར་ཞིབ་བྱས་ནས་ང་ཚོ་དེ་མེད་པ་ཅིག་བཟོ་དགོས། དེ་ངའི་དམ་བཅའ་ཞིག་ཡིན། ད་མཐའ་མ་དེ་དད་པ་ལོག་སྤྱོད་ཀྱི་གནད་དོན་ཞིག་ཡོད། དད་པ་ཟེར་ཡ་དེ་མི་སྡེ་སྤྱི་ཚོགས་ལ་དད་པ་ཡོད་རེད། དད་པ་ཡོད་པ་ཙམ་གྱིས་ཧང་སང་གི་ཡོད་མ་རེད། ངས་དད་པ་སྡིག་སྐྱ་རེད་ཟེར་ག་དུས་ཡིན་ན་བཤད་མྱོང་མེད། ཆོས་དེ་ཆོས་ཀྱི་ས་ནས་བསྡད་ནས་དད་པ་དེ་དད་པ་གི་ས་ནས་བཞག་པ་ཡིན་ན་དེས་མིའི་རིགས་ལ་དཀའ་ངལ་བཟོ་གི་ཡོད་མ་རེད། ཡིན་ན་ད་ང་ཚོ་གི་སྤྱི་ཚོགས་འདི་གི་དད་པ་དེ་དད་པ་གི་ས་ནས་མ་བཞག་ག་བྱས་ནས་དད་པ་དེ་བེད་སྤྱོད་བཏང་ནས་མི་ལ་འབུར་འཇོམས་བྱེད་ཡ། མི་ལ་འཇིགས་སྐུལ་བྱེད་ཡ། དེ་ལ་གཞུང་གི་མངོན་ལྐོག་གཉིས་ནས་རྒྱབ་སྐྱོར་བྱེད་ཡ་དེ་ཚོ་རིགས་ལ། དུས་རབས་21པ་ལ་ང་སྤྱིར་བཏང་གི་འཆར་སྣང་ཞིག་ཡོད། ངས་ག་རེ་བསམ་དགོས་ན་དུས་རབས་21པ་འདིའི་ནང་ལ། ཆོས་ལུགས་དང་འབྲེལ་བའི་ང་ཚོ་གི་རྙོག་དྲ་དེ་ངས་ཏོག་ཙམ་ཆུང་རུ་འགྲོ་གི་བསམ་ཡོད། ཡིན་ན་ད་ལྟ་གི་ཨ་རབ་གི་ནང་གི་Islamic State ཟེར་ཡ་དེ་ཚོ་དང་། ཁ་སང་འབར་མ་གི་ནང་ནས་ནང་པ་དང་ཁ་ཆེའི་བར་ལ་མི་བསད་རེས་གི་གནས་སྟངས་བྱུང་བ། ང་ཚོ་བཙན་བྱོལ་སྤྱི་ཚོགས་སྤར་མོ་གང་གོ་འདིའི་ནང་ནས་ཆོས་ལུགས་ཀྱི་རྙོག་དྲ་རབ་དང་རིམ་པ་ཅིག་བྱུང་བ་མ་ཟད། གཙུག་ལག་ཁང་གི་སྐྱབས་མགོན་རིན་པོ་ཆེ་གི་གཟིམ་ཤག་གི་འགྲམ་ནས། མི་བསད་དགོས་ཡ་གི་གནས་སྟངས་མི་གསོད་ཁྲག་སྦྱོར་དེ་ད་ལྟ་ནང་པའི་དགེ་སློང་གི། ད་ད་ལྟ་གི་དོལ་རྒྱལ་གྱི་གནད་དོན་དེ་ཚོ་སྐྱབས་མགོན་རིན་པོ་ཆེ་ག་བ་ཕེབས་པ་ཡིན་ན་དེའི་རྗེས་ལ། ཁྲོམ་ལ་ཐོན་ནས་ཀྱི་སོ་སོ་གི་ནང་ཁྲོལ་མི་རིགས་གཅིག་གི་བླ་སྲོག་བཙོང་ཡ་གི་འགོ་བཙུགས་ནས་ཁྲོམ་ལ་དེ་འདྲའི་ངོ་རྒོལ་བྱས། ད་ངོ་རྒོལ་བྱེད་ནི་ལ་ཁ་གཏད་བྱེད་ནི་གི་རེད་ཆི། ད་ཆུང་ཆུང་ཆེན་པོ་བཟོ་འུར་རྒྱབ། དེའི་གི་ངན་ཤུགས་དེ་བོད་ནང་ལ་ཐེབས། གནས་སྟངས་འདི་གསལ་བོ་ཅིག་བཟོ་མ་ཐུབ་པ་ཡིན་ན། འདི་ཆེ་བ་གི་བཟོ་ཐུབ་གི་མ་རེད། འདི་སེ་ཁུ་ལར་གི་ད་གཟོད་སེལ་ཐུབ་གི་རེད། དེ་ཡིན་པ་སོང་ཙང་ང་ཚོ་ལ་ཆོས་ལུགས་ཡོངས་རྫོགས་ཀྱི་རྙོག་དྲ་གི་ནང་ལ་མ་ཚུད་ནས་ང་ཚོ་ལ་བར་གནས་ཀྱི་གཞུང་ཅིག་དགོས་ཀྱི་ཡོད། དེ་གི་འདི་དཀའ་ངལ་འདི་སེལ་ཐུབ་ཀྱི་ཡོད། ངས་བསམ་བློ་བཏང་པ་ཡིན་ན་དེ་རེད། དེ་ཡིན་པ་སོང་ཙང་འདིའི་གནད་དོན་འདི་ད་བོད་ནང་ལ་ཁྱབ་སྐོར་འདི་མ་འོངས་པ་ན་བོད་མི་རིགས་རྩ་མེད་དུ་འགྲོ་ཡ་གི་དུག་རྩ་རེད། འདི་ཚོ་དྲིན་འདི། ངས་དེ་རིང་བོད་ཕྱི་ནང་གཉིས་ཀ་འདི་ཁྱབ་བསྒྲགས་བྱེད་ཡིན། འདིའི་རིགས་འདི་མགོ་གཅིག་ནན་མ་ཐུབ་པ་ཡིན་ན་བོད་རང་བཙན་ཐོབ་ན་ར་ཕན་ཐོགས་ཀྱི་མ་རེད། ད་ནང་འཁྲུག་རྒྱབ་ཡ་གི་ཤི་རེད། དེ་ཡིན་པ་སོང་ཙང་མ་འོངས་པ་ན་ང་དང་ངའི་འཛིན་སྐྱོང་སྒང་གི་གནད་དོན་འདི་ཚོའི་གྲས་ལ་རྩ་མེད་གཙང་བཟོ་བཟོ་ཡ་མ་ཟད་བློ་ཀུན་གོང་གི་ཅི་ཡར་མ་གཏོགས་གཞུང་གཅིག་གི་ལྷ་དང་འདྲེ་གི་བར་ནས་དད་པ་དག་སྣང་གི་དབང་དུ་འགྲོ་ནས་ཀྱི། ཆོས་ལུགས་བྱེ་བྲག་པ་ཅིག་ལ་ཉན་ཡ། ལྷ་འདྲེ་བྱེ་བྲག་པ་ཅིག་ལ་ངོ་བསྟོད་བྱེད་ཡ། ལྷ་འདྲེ་བྱེ་བྲག་པ་ཅིག་ལ་དམའ་འབེབས་བྱེད་ཡ་གི་དེ་གཞུང་གི་འོས་འགན་མེད། དེ་བྱས་ནས་གཞུང་ཅིག་ཡིན་ན་དུས་རབས་21པའི་ནང་ལ་བོད་མི་རིགས་ལ་དགོས་ཡ་གི་གཞུང་ཅིག་མེད། ངས་དེ་གསལ་བོ་བཟོ་དགོས། ཨ་ནི་ད་ཐ་མ་གི་གནད་དོན་དེ་རེད། ང་ཚོ་བཙན་བྱོལ་གྱི་ལོ་རྒྱུས་ཀྱི་ཐོག་ནས། རྒྱལ་ཁབ་ཕྱི་ནང་གང་ལ་ང་ཚོ་ངོམ་སོ་བྱེད་ཆོག་ཡ་གི་གནད་དོན་གཅིག་ག་རེ་བྱུང་ཡོད་རེད་ན། བོད་ཀྱི་ལོ་རྒྱུས་ཀྱི་དེབ་ཐེར་གྱི་ནང་འཁོད་རིན་ཡོད་པ་ཅིག་རྒྱལ་དབང་སྐུ་ཕྲེང་14པ་གིས་མང་གཙོ་གསོལ་རས་གནང་པ་དང་། ཁོ་རང་གི་སྐུ་དབང་དེ་མི་མང་གིས་བདམས་པའི་འགོ་ཁྲིད་ཚོ་ལ་རྩིས་སྤྲོད་བྱིན་པ་དེ་བཙན་བྱོལ་སྤྱི་ཚོགས་འདིའི་ནང་ནས་ལས་ཀ་ཨང་དང་པོ་དེ་བྱུང་ཡོད་ད། དེས་ན་ང་ཚོ་གི་ཐབས་སྐྱོ་བ་ཅིག་ལ་ང་ཚོ་གི་མང་གཙོ་གི་གོ་སྐབས་ལེན་ནི་གི་མི་དེ་ཚོ། མང་གཙོ་གི་གསོལ་རས་བྱེད་ནི་གི་མི་དེ་ཚོ་དེ་གངས་ཅན་སྐྱིད་གཤོངས་ལ་སླེབས་པའི་ཁ་ཐུག་ལ། གངས་ཅན་སྐྱིད་གཤོངས་དེ་སྐྱབས་མགོན་རིན་པོ་ཆེ་གི་གསུང་སྟངས་བྱས་པ་ཡིན་ན་སྐུ་དྲག་གསར་བ་གི་སྤྲོ་ར་ཆགས། སྐྱབས་བཅོལ་བ་ཁ་ཤས་ཤིག་གི་མགོ་ན་སྒྲིག་འཛུགས་ཤིག་ཡོད་པ་འདི། སྟོད་དབུས་གཙང་ཉི་མ་ལྷ་ས་གི་རྒྱལ་ས་ལྷ་ས་མིན་པ་དྲན་པ་བརྗེད། འབངས་མི་སེར་མགོ་ལ་ང་ཅིག་ཡིན་མདོག་མདོག་གི་སྤོ་ཤུགས་བྱེད་ཡག་གི་འགོ་བཙུགས། དམངས་གཙོ་གི་གོ་སྐབས་བརྒྱུད་ནས་ཡར་སླེབས་རྒྱུ་དེ་ཚོ་ལ་དམངས་གཙོ་དང་འབངས་མི་སེར་གི་བདེ་སྡུག་ལག་པ་བཞག་པའི་ཉི་མ་དེ་འདྲའི་གི་བསམ་ཚུལ་ཅིག་མ་ཡོད་མེད་པ་ཡིན་ན། དེ་ངས་དྲན་པ་གི་བཟོད་གི་མི་འདུག་དེ་ལྟ་ཉན་གི་མི་འདུག་དེ་འདྲའི་ཅིག་གི་སྐབས་ལ་ང་ཚོ་འདྲ་བོ་གདོང་ལ་ཅིག་ཐོན་མ་ཐུབ་པ་ཡིན་ན། ངས་དེ་རྩ་བ་ཉིད་ནས་འགྲིག་གི་མ་རེད་བསམ་གི་འདུག་དེ་མ་གཏོགས་ང་ཆབ་སྲིད་ཀྱི་གཤིས་ཀ་མེད། ངས་ཁྱེད་ཚོ་གསལ་བཤད་བྱས། ངའི་མི་ཚེ་འདི་ཅིག་དེབ་རེ་འདྲ་བོ་ཀློག་ནས་ཅིག་ད་མི་ཚེ་ཚེ་མཇུག་ཏུ་སྐྱེལ་ཏེ་སྐྱེལ་ན་བསམ་གི་ཡོད། ད་ཡིན་པ་ཡིན་ན་ད་ལྟ་གི་གནས་སྟངས་འདིའི་འོག་ལ་འདི་འདྲས་ཅིག་བཤད་ཡ་ལ་སྤྱིར་བཏང་བྱས་ནས་ང་ངོ་ཚ་གི་འདུག་སྔོན་མ་ནས་ཅིག་གི་བཤད་བཤད་བཤད་རྒྱུ་དེ་ཡང་བསྐྱར་ང་ཚོ་རི་ཕི་ལེ་ཟེར་གོ་ད་ག་རེ་ཡང་བསྐྱར་དེའི་མགོ་ལ་བསྐྱར་ཟློས་བརྒྱབ་ཡང་བཤད། དངོས་གནས་བཤད་ལས་འོང་ན་ཆབ་སྲིད་པ་གི་རིགས་མོ་ཊ་ནག་པོའི་ནང་ནས་མགོ་ལ་གློག་དམར་པོ་འགྲོ་ནས་ང་དེ་ཚོ་གི་ཐག་ཉེ་ས་འགྲོ་ཡ་ལ་ང་རང་ངོས་ནས་རྦད་དེ་མ་བདེ་བ་ཞིག་ཡོད། ཡིན་པ་ཡིན་ན་ད་སྲིད་སྐྱོང་ཟེར་ཡ་འདི་མ་འོངས་པ་གི་ངའི་འཛིན་སྐྱོང་གི་ངོས་ནས་ངས་འདི་ག་འདྲ་ཅིག་ལ་ངོས་འཛིན་བྱེད་གི་ན་འདི་འཐབ་རྩོད་ཀྱི་ཁ་ཕྱོགས་ན་ཡོད་པ་ཅིག་བོད་མི་རིགས་དྲན་པ་བརྗེད་མི་ཉན་པ་ཅིག་ཨོ། ང་ཚོ་བོད་ཀྱི་རྒྱལ་རབས་ལོ་རྒྱུས་དེ་ཆུ་ལ་གཡུག་མི་ཉན་པ་ཅིག་གི་ལམ་ཁ་དེ་ཕན་ཅིག་མ་ཐོགས་པ་ཡིན་ན་དེའི་ཕྱོགས་ལ་གོམ་པ་གང་ཅིག་སྤོ་ཡ་གི་ཆེད་དུ་ཨ་ནི་དེ་བྱེད་གི་ཡོད། ད་ང་དེ་རིང་འདི་ལ་མཐའ་མཇུག་དེ་ང་ངོ་རྒོལ་གྱི་རིམ་པ་ན་ཡར་ལངས་གི་ཡོད། ཡིན་ན་མིའི་རིགས་ཀྱི་ཧ་གོ་རེད། ངོ་རྒོལ་གཅིག་པོ་མ་ཤེས་ང་ཚོའི་སང་ལ་ནུས་པ་ཅིག་མེད་པ་ཡིན་ན་ང་ལ་ངོ་རྒོལ་རྒྱབ་ཡ་གཅིག་པོ་གི་མ་ཤེས་ལོག་པ་གཤམ་ལ་ནུས་པ་མེད་པ་ཡིན་ན་ང་དེ་རིང་ཁྱོད་ཚོའི་མདུན་ལ་ཐོན་གི་མ་རེད། ངས་བོད་ཀྱི་རྒྱལ་རབས་ལོ་རྒྱུས་ཀྱི་རྒྱལ་གཅེས་དཔའ་བོ་རྣམ་པ་ཚད་ཐུབ་དགོས། ང་ཚོ་ལ་བསྐྱར་སྐྲུན་གྱི་འཆར་གཞི་ཅིག་ཡོད། ང་ཚོ་ལ་རྟོག་སད་ཀྱི་སྤོབས་པ་ཅིག་ཡོད། ང་ཚོ་གི་མི་རབས་གསར་བ་འདི་ལ་ངས་ཡར་ལངས་ཐུབ་ཀིར་བསམ་ཡས་ང་ཡིད་ཆེས་ཅིག་ཡོད། གནད་དོན་དེ་འདྲའི་ཁ་ཤས་ཤིག་གི་ངང་ནས་ང་ཚོ་གི་མི་རབས་གསར་བ་འདི་འགྲིག་ཐག་ཆོད་རེད། ཡིད་བརྟན་གནས་ལུགས་ཀྱི་ཐོག་ནས་བཤད་པ་ཡིན་ན། རྒྱལ་ཁབ་སོ་སོ་གི་ནང་ནས་ད་ལྟ་སློབ་སྦྱོང་ར་འདི་བྱས་ནས་ཀྱི་ང་ཚོ་མི་རྩ་ཁྱི་རྩ་ཆོད་ཡོང་དགོས་རེད། ཡིན་མིན་དང་མཉམ་པོ་དཔུང་པ་མཉམ་གཤིབ་ཅིག་འགྲོ་དགོས་རེད། ཁྲིམས་དང་སྒྲིག་གཞི་གི་ཐོག་ནས་གོ་སྐབས་རག་གི་ཡོད་མེད་གནས་ཚུལ་ལོགས་པ་རེད། ད་ལྟ་གི་ངའི་ཁམ་ཕན་འཛིན་ན་རེད། ད་ལྟ་གི་ངའི་ཨིན་འདིའི་ནང་ལ་དངོས་གནས་དྲང་ནས་ང་སེམས་ཤུགས་འཕར་དགོས་ཡ་གི་རྒྱུ་མཚན་ག་རེ་ན་མི་རབས་གསར་བ་གི་དང་བླངས་གི་ལས་བྱེད་འདི་ཚོ་གི་དངོས་གནས་དྲང་ནས་ཡིན་ན། ཆུ་ཚོད་ནམ་གུང་གི་ཆུ་ཚོད་5པ་6པ་བར་དུ་པད་ད་ལས་ཀ་བྱས་ནས་ཀྱི་ང་སེམས་ཤུགས་འཕར་གི་ཆགས་ཡོད། འདི་འདྲ་ཡིན་པ་སོང་ཙང་ང་མི་རབས་གསར་བ་རེ་བ་ཡོད། ཨོ་ཐུགས་རྗེ་ཆེ། ལགས་སོ་བཟང་མོ་ལགས། ད་དྲི་བ་དེ་ཚོ་དེ་དང་པོ་ང་ཚོ་ཏན་ཏན་གི་ལན་རྒྱབ་དགོས་ཡ་རེད། ད་ཡིན་ན་ད་ལྟ་གི་གསར་འགོད་བསྒྲགས་གཏམ་དེ་ངའི་སྒང་ནས་མར་ལོག་ནས་ཀྱི་ང་དེ་ཅིག་ཚ་གི་ཚེ་འདྲ་བོ་ཆགས་སོང་། བསྟན་པའི་ཆ་ནས་ད་ཅིག་ཞེ་དྲག་ཅིག་དྲན་འདྲ་ཡག་པོ་ཅིག་དྲན་གི་མི་འདུག་ད་ནས་སྐྱོན་མི་འདུག་དྲི་བ་དེ་ ངས་ངེས་པར་དུ་ལན་རྒྱབ་དགོས་ཡ་ཅིག་རེད། ད་ངས་